ད་སླེབས་དུས་ང་ཚོ་ཚང་མ་སླེབས་དུས་སླེབས་དུས་དེ་ག་སོ་ཚང་མ་བོད་པ་རང་རེད། སླེབས་དུས་ང་ཚོ་ཚང་མ་སླེབས་དུས་དེ་བོ་སྒུག་དུས་ད་པ་རིས་ལ་སླེབས་དུས། ཤོད་མི་དྲུག་ཡོད་རེད། དྲུག་མི་འདའ་དྲུག་བོད་པ། ད་ལྟ་བོད་པའི་བུ་མོ་གཉིས་ཐང་མ་སོང་། དེ་ནས་གཞན་པ་ཚང་མ་ཚར་ཚར་སོང་། ད་ད་རེས་ནས་བཟུང་ནས་ཐང་མ་རེད། དེའི་ཟ་ཁང་དེ་ནི་ང་ཡིན་ན་ཟ་ཁང་དེ་ནས་སླེབས་འདུག་ལོ་6་འགྲོ་སོང་། ལོ་6། སྦྱིན་བདག་ཡག་པོ་ཡོད་རེད། ད་ཡིན་ན་ད་ད་རེས་སྐད་ཆ་བཤད་ནས་ངོ་ཚ་ཡིན། ཟ་ཁང་ནང་ལ། ཚང་མ་ས་ཆ་ཏིས་ཐག་རིང་པོ་ལ་ཟ་ཁང་ཅིག་ལ་ཡོད། ང་ཚོ་བོད་པ་མི་དྲུག་ཙམ་ཡོད་རེད། ཉི་མ་གཉིས་ཙམ་དགོངས་པ་སྤྲད་འདི་ལ་ཡིན་ད་སྤྲད་མ་སོང་། ད་ཁྱེད་རང་ལ་ག་དུས་འབད་ན་འབད་པོ་ཅིག་ལ་ད་ང་ཚོ་ཚང་མ་ལས་ཀ་གཡུག་ཡིན། ཨོ་ད་ང་ཚོ་སུད་སི་ས་མཚམས་འགྲམ་ནས་མར་སླེབས་ཀྱི་ཡོད། ཆུ་ཚོད་6་ལང་ཀ་རེད། མཚན་མཚན་གང་སླེབས་ཡིན། སང་ཉིན་ཞོགས་ཀས་ཕར་ལ་འབྱོར་བ་བྱས་ནས་སླེབས་ཡིན། མཐའ་གཅིག་ཏུ་ངོ་རྒོལ་རྒྱག་ག་སླེབས་ཡིན། རྒྱ་ཏག་ཏག་བཟོ་དགོས་རེད། དེ་རིང་དགོང་མོ་ང་ཚོ་དེ་ལས་ཀ་བྱེད་ས་མི་10་ཞིག་བཞག་ཤོ་པེ་ཤོ་ད།